ལེ་ཚན་བཅུ་པ་དེ་ཤིང་འཛིན་རྟོག་པའི་སྐོར་ལ་དོགས་པ་དེ་རེད། ད་དེ་ག་རེ་ཟེར་བྱུང་དེ། ཁ་ཐུག་པ་ཞིག་བཞག་ན་ཤིང་འཛིན་རྟོག་པ་དེ་ཤིང་འབྲས་བུ་རེད་ཟེར། འོ་དོ་ཞིག་ན་ཤེས་ཡོད་རེད། ག་རེ་ཟེར་བྱུང་དེ། རང་བཞིན་དེ་འཛིན་རྣམ་རྟོག་ལ། དོན་མེད་ཀྱང་དེ་དོན་ཅན་འདྲ་ཟེར། འོ་གང་ལྟར་ཤིང་འཛིན་རྟོག་པ་དེ་རེད་བ། རང་གི་རྒྱུར་གྱུར་པའི་ཤིང་འཛིན་མངོན་སུམ་གྱི་དྲུང་ནས། ཤིང་གསལ་རྣམ་རྟོག་བརྒྱུད་ནས་འབྲེལ་བ་གང་ཞིག་ལ། དེ་ནས་ཤིང་གསལ་དང་ཐུག་པའི་འབྲས་བུ་མཐར་ཐུག་པར་ཅན་དུ་བྱས་ནས་ཆགས་ཡོད་རེད་ཟེར་ལབ་པ་རེད། རྩ་བའི་ཆ་ནས་དེ་སྤྱི་དོན་གཞན་མེད་ན་ཡང་རྒྱུ་དུ་མ་ལས་འབྲས་བུ་གཅིག་སྐྱེ་ཡ་ཡོད་རེད། རྒྱུ་ཤིང་གསལ་ཐ་དད་པ་དུ་མ་ལས་འབྲས་བུ་ཤིང་འཛིན་རྟོག་པ་གཅིག་སྐྱེ་ཡ་ཡོད་རེད་ཟེར། འོ་དོ་བྱས་ནས་དཔལ་ལྡན་ཆོས་གྲགས་ཀྱིས་བཤད་པ་རེད་བ། རྒྱུ་དུ་མ་ལས་འབྲས་བུ་གཅིག་སྐྱེ་བ་ལ་ངེས་པར་དུ་སྤྱི་རྫས་གཞན་ཟེར་གི་དགོས་ཀྱི་མི་འདུག་ཟེར། འོ་དོ་བྱས་ནས་བཤད་བསྡད་ཡོད་རེད། དེ་འདྲ་ཡིན་དེ། ད་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་ཡིན་ཟེར། ཤིང་གི་འབྲས་བུ་ཡིན་པ་ཙམ་དུ་མ་ཟད། ཤིང་གསལ་རྣམས་ཀྱི་འབྲས་བུ་ཡང་ཡིན་པར་འོ་དོ་བྱས་ནས་བཤད་པ་རེད། དེ་འདྲ་ཡིན་པ་ཡིན་ན་ད་ཤིང་འཛིན་རྟོག་པ་ཆོས་ཅན་ཟེར། ཤིང་གསལ་རྣམས་ཀྱི་འབྲས་བུ་ཡིན་པར་ཐལ་ཟེར། ཤིང་གསལ་རྣམ་རྟོག་བརྒྱུད་ནས་འབྲེལ་བ་ཡིན་པའི་ཕྱིར་ཟེར། ད་ཡིན་ཟེར་བྱུང་ན། ད་ཤིང་འཛིན་རྟོག་པ་དེ་ཤིང་གསལ། དཔེར་ན་ཤ་བའི་ཤིང་ཟེར་འདྲ་བོ་དང་ཤུག་པའི་ཤིང་ཟེར་འདྲ། དེ་ག་ལས་སྐྱེ་བར་ཐལ་ཟེར། འདུག་ཟེར་བ་ཡིན་ན་རེད་བ། ད་ཤ་བའི་ཤིང་ནས་སྐྱེ་བ་ཡིན་ན་ཤ་བའི་ཤིང་མིན་ན། གང་ལྟར་ཤ་བའི་ཤིང་ལྡོག་ཐབས་ཀྱི་ཟེར་དགོས་རེད་བ། ཤིང་འཛིན་རྟོག་པ་ལྡོག་པར་ཐལ་ཟེར། མདོར་ན་ཤ་བའི་ཤིང་དགག་བྱས་ན་ཤིང་འཛིན་རྟོག་པ་མེད་པར་ཐལ་ཟེར། འོ་དོ་བྱས་ནས་འཕེན་ཆོག་རེད་བ། ཤ་བའི་དགག་བྱ་ལ་ཤིང་འཛིན་རྟོག་པ་ཡོད་རེད། ཤིང་འཛིན་རྟོག་པ་ཏན་ཏན་ཡོད་རེད། དེ་འདྲ་ཡིན་དེ། དེ་མཚུངས་འབྲེལ་གྱི་འབྲས་བུའི་རིགས་པས་གནོད་བསྡད་པ་འདྲ་ཅིག་ད་དེ་འབྲས་བུ་མིན་ཟེར་བ་ཡིན་ན། ཤིང་གསལ་གྱི་འབྲས་བུ་མིན་ཟེར་ན། ཤིང་འཛིན་རྟོག་པ་དེ་ཉིད་ཤིང་གསལ་རྣམས་ལ་བརྒྱུད་ནས་འབྲེལ་བའི་གི་དེ་ནས། ད་དུ་བྱས་ནས་ཤིང་གསལ་རྣམས་ལ་བརྒྱུད་ནས་འབྲེལ་བའི་གི་བདག་ཉིད་ཏན་ཏན་དུ་བྱས་ནས་ཆགས་བསྡད་ཡོད་རེད་ཟེར། འོ་དུ་བྱས་ནས་གསུངས་པ་རེད། དེ་དང་འགལ་བསྡད་པ་འདྲ་ཅིག་འོ་ད་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་ཡིན་ཟེར་བ་ཡིན་ན། ཡང་ན་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་ཡིན་ན་ཤིང་དང་དེ་ནས་རྫས་ཐ་དད་གང་ཞིག་ཤིང་ལྡོག་ཐབས་ཀྱི་ཤིང་འཛིན་རྟོག་པ་ལྡོག་པར་ཐལ་ཟེར། མདོར་ན་ཤིང་དགག་བྱས་ན། ཤིང་གི་དགག་བྱས་ན་ཤིང་འཛིན་རྟོག་པ་མེད་པར་ཐལ། ཤིང་མེད་པའི་ཕྱིར། འདུག་ལབ་པ་ཡིན་ན་རེད་བ། ཤིང་གི་དགག་བྱས་ན་ཤིང་འཛིན་རྟོག་པ་ཡོད་པར་ཐལ། ཤིང་འཛིན་རྟོག་པ་དོན་མི་མཐུན་ཡོད་ཕྱིར་ཟེར། ཕྱོགས་གཅིག་ནི་དེ་རེད། ཕྱོགས་གཅིག་ནི་ཤིང་གི་དགག་བྱས་ན་ཡིན། ཤིང་ཆོས་ཅན། ཆུ་འཛིན་རྟོག་པ་ཡོད་པར་ཐལ། ཁྱོད་བདག་མེད་ཡིན་པའི་ཕྱིར་ཟེར། བདག་མེད་ཡིན་ན་ཆུ་འཛིན་རྟོག་པ་ཡོད་པ་སྤྱིར་བཏང་ཁྱབ་བསྡད་ཡོད་རེད། འོ་དེ་འདྲ་ཅིག་ཡང་གནོད་སྲིད་ཏན་ཏན་ཡང་འདྲ་ཅིག་རེད། གང་ལྟར་ཁྱད་པར་བརྩི་དགོས་ཡ་འདྲ་ཅིག་ཁྱད་པར་གཅིག་དེ་ག་རེ་ཟེར་བྱུང་དེ་རེད་བ། ཤིང་འཛིན་རྟོག་པ་དེ་ཤིང་ནས་སྐྱེ་བ་ཡིན་ན་ཤིང་ཞིག་དཔེར་ན། བདག་མེད་འཛིན་པའི་རྟོག་པ་དེ། ཤིང་གི་སྟེང་གི་བདག་མེད་འཛིན་པའི་རྟོག་པ་དེ་ཤིང་ནས་སྐྱེ་བར་ཐལ་ཟེར། ཤིང་སྟེང་གི་བདག་མེད་འཛིན་པའི་རྟོག་པ་དེ་ཤིང་ནས་སྐྱེ་བ་ཡིན་སོང་བ་ཡིན་ན་རེད་བ། ཤིང་གི་བདག་མེད། ཤིང་བདག་མེད་ཟེར་དགོས་རེད་བ། ད་གང་ལྟར་ཤིང་བདག་མེད་ཞེས་བརྗོད་པའི་སྒྲ་དེ་ཡང་ཤིང་བརྗོད་པར་ཐལ་ཟེར། བརྗོད་སོང་བ་ཡིན་ན་ཤིང་བདག་མེད་དེ་མེད་དགག་མ་ཡིན་པར་ཐལ་ཟེར། ཤིང་བདག་མེད་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་བཀག་བྱེད་དུ་ཆོས་ཅན་ཤིང་དུ་འཕེན་པའི་ཕྱིར་ཟེར། འོ་དུ་བྱས་ན་ལབ་དགོས་ཡ་འདྲ་ཅིག་རེད་ཤག་ཤིང་བདག་མེད་ཞེས་བརྗོད་པའི་སྒྲ་དེ་གིས་ཤིང་དེ་མ་བརྗོད་ན། རེད་བ། ཤིང་བདག་མེད་འཛིན་པའི་རྟོག་པ་གིས་ཤིང་དེ་མ་རྟོགས་པ་དེ་རུ་ཅན་ཁས་ལེན་དགོས་པ་ཁེལ་རེད་བ། དེ་ཁས་ལེན་དགོས་རེད་མ་གཏོགས་པའི་ཤིང་བདག་མེད་དེ་མེད་དགག་ཆགས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་དེ་ལ་ཡང་བསམ་བློ་གཏོང་དགོས་ཡ་འདྲ་ཅིག་རེད། ད་ཤིང་བདག་མེད་འཛིན་པའི་རྟོག་པ་དེ། ཤིང་བདག་མེད་ཀྱི་ད་དོན་ཆོས་ཅན་ཟེར་ན་འདྲ་མི་འདུག་ཤིང་དེ་ཉིད་ཤིང་འཛིན་མངོན་སུམ་དེ་གི་སྣང་བསྡད་པ་འདྲ་ཅིག་ད་དེའི་དྲུང་ནས་རྟོག་པ་དེ་སྐྱེ་བསྡད་པ་འདྲ་ཅིག་ཤིང་བདག་མེད་འཛིན་པའི་རྟོག་པ་དེ་སྐྱེ་གི་རེད་དང་མ་རེད་ཟེར། དེ་ག་ལ་ཁྱད་པར་བརྩི་དགོས་ཡ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དེ་གང་ལྟར། ཤིང་གསལ་རྣམས་ལས་སྐྱེ་ཟེར་བྱུང་དེ་ཤིང་འཛིན་རྟོག་པ་དེ་ཉིད་ཤིང་གསལ་མཐའ་ཡས་པ་ལས་སྐྱེ་བསྡད་པ་སོགས་འདྲ་ཅིག་དེ་ནས་དབང་པོ་མཐའ་ཡས་པ་ལས་སྐྱེ་བསྡད་པ་སོགས་འདྲ་ཅིག་མངོན་ཤེས་མཐའ་ཡས་པ་ལས། ཤིང་འཛིན་མངོན་ཤེས་མཐའ་ཡས་པ་ལས་སྐྱེ་བསྡད་པ་སོགས་འདྲ་ཅིག་དེ་འདྲ་ཅིག་ཐལ་བ་དེ་ལྷག་ཡོང་རེད།